The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149་བོད་ཟླ་2་པའི་ཚེས་12་དང་ཕྱི་ལོ་2022་ཀྱི་ཕྱི་ཟླ་4་པའི་ཚེས་13་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སིང་ག་པོར་ཡུལ་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་གནས་ཚུལ་དང་། ད་ག་ནང་བཞིན་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཤར་ཕྱོགས་མངའ་ཁུལ་ཌོན་བཱས་ཀྱི་ཐོག་ལ་དམག་འཐབ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་དེ་ལ་ཨོ་སི་ཁྲི་ཡ་ཡུལ་གྱི་སྲིད་བློན་གྱིས་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་མཇལ་འཕྲད་བཀའ་མོལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་ནང་ལ་གཞུང་འཛིན་འཕོ་འགྱུར་བྱུང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སིང་ག་པོར་ཡུལ་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐབས་འདི་ལ་མི་རབས་ན་གཞོན་ཚོས་འབྱུང་འགྱུར་གོ་ལ་གཅིག་གྱུར་གྱི་འདུ་ཤེས་དང་ཞི་བདེ་དང་དྲང་བདེན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་འོས་འགན་ཡོད་ཅེས་བཀའ་སྩལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་4་པའི་ཚེས་11་ཉིན་སིང་ག་པུར་ནས་ཡིན་པའི་དད་ལྡན་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་བཅར་བ་རྣམ་པའི་ཁྲོད་ནས་ཕྲུ་གུ་བཞི་ལ་མ་འོངས་པའི་མི་ཚེའི་བརྒྱུད་རིམ་ཁྲོད་བསམ་བློ་ཇི་ལྟར་གཏང་དགོས་མིན་གྱི་ཐད་ལ་བཀའ་སློབ་ཕེབས་དོན། My generation facing lot of problem. ང་ཚོའི་མི་རབས་འདི་དཀའ་ངལ་མང་པོ་ཞིག་བརྒྱུད་དགོས་པ་བྱུང་ཡོད་རེད། མ་འོངས་པའི་ཁྱེད་རང་ཚོའི་མི་རབས་འདི་ཞི་བདེ་དང་དྲང་བདེན་གྱི་སྤྱི་ཚོགས་ཤིག་བཟོ་ཐུབ་རྒྱུའི་རེ་བ་ཡོད། དེ་དེ་བཞིན་གོ་ལ་དེའི་སྟེང་མི་ཐེར་འབུམ་བདུན་པོ་དེར་གཅིག་གྱུར་གྱི་འདུ་ཤེས་ཐོག་ནས་འཇིག་རྟེན་འདིར་དོན་དམ་པའི་ཞི་བདེ་བསྐྲུན་རྒྱུ་ང་རང་ཚོ་མི་རེ་ངོ་རེ་གི་འགན་ཡོད་པ་རེད་ཅེས་བཀའ་སྩལ་གནང་སོང་། Now time come, we have to think world, world. ཡང་༸གོང་ས་མཆོག་གིས་རྒྱལ་ཁོངས་དང་ཆོས་ལུགས་རིགས་རུས་སོགས་ཀྱི་དབྱེ་བ་གང་ཡང་མེད་པར་སེམས་ནང་ལ་རང་ཉིད་དང་འདྲ་བ་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཇོག་ཐུབ་པ་ཡིན་ན་སེམས་པ་ཡང་སྐྱིད་པོ་ཡོང་གི་རེད། ང་རང་ཚོ་དཀའ་ངལ་དེ་ཙམ་མེད་དུས་རྒྱལ་ཁོངས་དང་ཆོས་ལུགས་རིགས་རུས་སོགས་གང་གི་ཁོངས་སུ་གཏོགས་མིན་ལ་བསམ་བློ་མང་པོ་འཁོར་ཡ་དང་། ད་དུང་དབུལ་ཕྱུག་གི་ཁྱད་པར་ཕྱེ་ཡ་ལ་སོགས་ཡོང་གི་ཡོད་པ་བཀའ་གནང་སོང་། འདི་དང་ཕྱོགས་མཚུངས་གོ་ལའི་ཚ་དྲོད་རྒྱས་བཞིན་པ་འདི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གདོང་ལེན་བྱ་དགོས་པའི་བསླབ་བྱ་བསྟན་ཡོད་པས། ད་ཆ་འགྲོ་བ་མིའི་གཅིག་གྱུར་གྱི་ཐོག་ལ་བསམ་བློ་གཏོང་དགོས་པ་གལ་གནད་ཆེན་པོ་ཡིན་པ་ཡང་བཀའ་སྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་གར་གྱི་བྱང་ཤར་མངའ་སྡེ་ཏི་རི་པུ་རའི་ནང་སྲིད་བློན་ཆེན་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་འཚམས་གཟིགས་སུ་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཏུ་བོད་མིའི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་བྱང་ཤར་ཏིར་པུར་མངའ་སྡེ་གཞུང་གི་ནང་སྲིད་བློན་ཆེན་སྐུ་ཞབས་རན་པར་སཱད་པོལ་མཆོག་འདི་ཚེས་11་རེས་གཟའ་ཟླ་བའི་ཞོགས་པ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་དང་ཕྱི་འབྲེལ་ལྷན་ཁང་སོགས་སུ་འཚམས་གཟིགས་དང་འབྲེལ། ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་བོད་དོན་སོགས་ཀྱི་ཐད་བཀའ་མོལ་གནང་ཡོད་པ་རེད་འདུག། སྐབས་དེར་འདི་ག་གསར་འགོད་པས་ཏིར་པུར་མངའ་སྡེ་གཞུང་གི་བློན་ཆེན་མཆོག་ལ་བཅར་འདྲི་ཞུ་སྐབས། जो इंडिया और तिब्बत के साथ जो हमारी जो एक मैत्री है। ཁོང་གིས་དེ་སྔ་རང་ཉིད་ལ་བོད་དོན་སྐོར་ལ་དེ་ཙམ་རྒྱུས་མངའ་མེད་ཀྱང་། ད་རེས་གོ་སྐབས་འདི་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་སྐོར་ལ་ཤེས་རྟོགས་བྱུང་བ་མ་ཟད། རྒྱ་གར་དང་བོད་ཀྱི་དབར་ཆོས་དང་རིག་གཞུང་གི་འབྲེལ་ལམ་དང་། བོད་ཀྱི་འཐབ་རྩོད་དང་དཀའ་རྙོག་སེལ་ཡག་གི་ཐབས་ལམ་ཇི་ཡོད། རྒྱ་གར་གཞུང་དེ་ཆབ་སྲིད་ཚོགས་པ་སུས་འཛིན་མིན་ལ་མ་ལྟོས་པར་གཞུང་སྔ་རྗེས་ཚང་མས་བོད་མི་ཚོར་བཀའ་དྲིན་ཆེན་པོ་གནང་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་བྱུང་བར་དགའ་སྤྲོ་ཆེན་པོ་བྱུང་ཅེས་གསུངས་གནང་བྱུང་། ཡང་ཁོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་མཇལ་མྱོང་མེད་ལ། ད་རེས་༸གོང་ས་མཆོག་གི་མཛད་བྲེལ་གྱི་རྐྱེན་པས་མཇལ་རྒྱུའི་གོ་སྐབས་ཐོབ་མེད་ཀྱང་། མ་འོངས་པར་མཇལ་རྒྱུའི་རེ་བ་དང་། ད་རེས་འཚམས་གཟིགས་སྐབས་༸གོང་ས་མཆོག་དང་འབྲེལ་བའི་ཕྱག་དེབ་མང་པོ་ཞིག་གནང་བྱུང་བ་ཞིབ་ཕྲ་ལྟ་ཀློག་བྱེད་རྒྱུ་ཡིན་པ་ཡང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧྥ་རན་སི་ཡུལ་གྱི་སྲིད་འཛིན་འོས་བསྡུ་རིམ་པ་དང་པོ་དེ་ནང་ལ་སྲིད་འཛིན་ལས་ཐོག་པ་སྐུ་ཞབས་ཨེ་མ་ནུ་ཨེལ་མེ་ཁོན་ལ་འོས་ཤོག་མང་ཤོས་ཐོབ་ཡོད་ཀྱང་། རིང་མིན་འོས་བསྡུ་རིམ་པ་གཉིས་པ་དང་མཐའ་མ་དེའི་ནང་ལ་གཡས་ཕྱོགས་ཤོག་ཁག་གི་འོས་མི་མེ་རིན་ལི་པེན་དང་འགྲན་བསྡུར་གནང་རྒྱུ་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཟ་བྷ་རན་གྱིས་བཏང་བའི་གནས་ཚུལ་དེ་སྙན་ཞུ་གི་ཡིན། ཧྥ་རན་སི་གི་སྲིད་འཛིན་འོས་བསྡུ་རིམ་པ་དང་པོ་དེའི་ནང་ལ་སྐུ་ཞབས་ཨེ་མ་ནུ་ཨེལ་མེ་ཁོན་ལ་འོས་གྲངས་མང་བ་རྒྱལ་ཁ་ཐོབ་ཡོད་ཀྱང་། ཁོང་གི་ཁ་གཏད་གཡས་ཕྱོགས་ཚོགས་པའི་འོས་མི་མེ་རིན་ལི་པེན་དང་འོས་གྲངས་ཀྱི་ཁྱད་པར་ཕྲན་བུ་ཞིག་མ་གཏོགས་མེད་པ་རེད། དེ་བཞིན་རེས་གཟའ་ཉི་མའི་འོས་བསྡུ་རིམ་པ་དང་པོ་དེའི་ནང་ལ་འོས་འཕེན་པ་གསུམ་ཆ་གཉིས་ལྷག་ཙམ་ཞིག་གིས་འོས་བསྡུའི་ནང་ལ་མཉམ་ཞུགས་གནང་མེད་པ་དང་། མང་པོ་ཞིག་ནི་མཐའ་མའི་བར་དུ་སེམས་ཐག་མ་ཆོད་པར་བསྡད་ཡོད་པ་རེད། ཕོ་ལིན་ཇོན་བེབ་ཏིས་ཀྱིས་ Mais je ne sais pas encore. J'ai pris les papiers, mais je ne sais pas. ངས་འདེམས་ཤོག་ཚང་མ་བླངས་པ་ཡིན། ཡིན་ན་ཡང་སུ་ལ་འོས་ཤོག་འཕེན་མིན་ཐག་ཆོད་མ་སོང་། གང་ལ་ཟེར་ན་རྫུན་གཏམ་མང་པོ་ཞིག་ཡོད་ཙང་ངས་འོས་བསྡུ་ས་ཚིགས་སུ་སླེབས་པའི་རྗེས་སུ་མ་གཏོགས་འོས་ཤོག་འཕེན་རྒྱུའི་ཐག་གཅོད་བྱེད་ཐུབ་མ་སོང་། I voted for my ཡང་པེ་ཊྲིག་ཇི་རུ་དུ་གིས་གསུངས་དོན། ངས་ང་ཚོའི་སྲིད་འཛིན་ལས་ཐོག་པ་མེ་ཁྲོན་ལ་འོས་ཤོག་འཕེན་པ་ཡིན། དེའི་རྒྱུ་མཚན་ནི་འདས་པའི་ལོ་5འི་ནང་ལ་གྲུབ་འབྲས་བཟང་པོ་བྱུང་ཡོད་རེད། རྒྱུ་མཚན་གཉིས་པ་གལ་ཆེ་བ་དེ་ནི་ཁ་གཏད་འོས་མི་ཁོང་ནི་ཧྥ་རན་སི་རྒྱལ་ཁབ་འདིའི་ཆེད་དུ་ཉེན་ཚབས་ཆེན་པོ་རེད། འོན་ཀྱང་ཧྥ་རན་སི་གི་མི་མང་ཚང་མས་བསམ་ཚུལ་གཅིག་མཚུངས་ཤིག་འཛིན་གྱི་མེད་པ་དང་། སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་ཐེངས་གསུམ་པ་གནང་མཁན་གཡས་ཕྱོགས་ཚོགས་པའི་འོས་མི་མེ་རིན་ལེ་པིན་གྱིས་མི་མང་གི་རྒྱུན་ལྡན་འཚོ་བའི་གནད་དོན་ཁག་གི་ཐོག་ལ་སེམས་ཁུར་ཆེ་བཞེས་གནང་བཞིན་པ་འདི་ལ་མི་མང་པོ་ཞིག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཀྱང་། ཁོང་གིས་ཁ་ཆེའི་བུད་མེད་རྣམས་ཀྱིས་མང་ཚོགས་ཀྱི་ཁྲོད་དུ་གདོང་རས་གོན་མི་ཆོག་པ་དང་། བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་དང་ཡུ་རོབ་མཉམ་འབྲེལ་གྱི་ནང་ལ་ཧྥ་རན་སི་གིས་ཐེ་ཞུགས་བྱ་རྒྱུ་དེ་ཇེ་ཉུང་དུ་གཏོང་དགོས་པ་སོགས་ཀྱི་རྩོད་གཞི་ཅན་གྱི་ལངས་ཕྱོགས་དེ་དག་ལ་དེ་ཙམ་གྱི་སྣང་འཇོག་བྱེད་ཀྱི་མེད་པ་རེད། དེ་བཞིན་གཡས་ཕྱོགས་མཁྲེགས་འཛིན་པའི་ཤོག་ཁག་གི་འོས་མི་ཨེ་རིག་ཛེ་མོར་གྱིས། ཁོང་རང་རེས་གཟའ་ཉི་མའི་ཉིན་མོ་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བའི་རྗེས་སུ། ཁོང་རང་གི་རྒྱབ་སྐྱོར་བ་ཚོ་ལ་འོས་བསྡུ་རིམ་པ་གཉིས་པའི་སྐབས་སུ་མེ་རིན་ལེ་པིན་ལ་རྒྱབ་སྐྱོར་བྱེད་རྒྱུར་འབོད་སྐུལ་གནང་གི་ཡོད་པ་རེད། དེའི་བར་ན་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁྲོན་གྱིས་འོས་བསྡུ་རིམ་པ་དང་པོའི་སྐབས་སུ་དྲིལ་བསྒྲགས་ལས་འགུལ་དེ་ཙམ་རྒྱ་ཆེན་པོ་གནང་མེད་ཀྱང་། འོས་བསྡུ་རིམ་པ་མཐའ་མའི་ཆེད་དུ་ཁོང་གིས་དྲིལ་བསྒྲགས་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ནི་ཁོལ་བྷ་ཤི་རན་གྱིས་བརྗོད་དོན། Macron needs to be there. སྲིད་འཛིན་མེ་ཁྲོན་གྱིས་དྲིལ་བསྒྲགས་ཤུགས་ཆེ་ཙམ་བྱེད་དགོས་ཀྱི་རེད། ཁོང་གིས་ས་གནས་གང་ས་ལ་ཕེབས་ནས་མི་མང་ཚོ་ལ་འཚོ་རྟེན་གླ་ཕོགས་དང་ཉེར་མཁོའི་གནད་དོན་ཚང་མའི་སྐོར་ལ་གསལ་བཤད་གནང་དགོས་ཀྱི་རེད། ཧྥ་རན་སི་གི་སྲིད་འཛིན་འོས་བསྡུ་སྔ་མ་ཁག་གི་དུས་སྐབས་དང་འདྲ་མཚུངས་ད་རེས་ཀྱང་ཕམ་ཉེས་བྱུང་བའི་འོས་མི་ཚོས་མཐའ་ལྷུང་གཡས་ཕྱོགས་ཤོག་ཁག་འགོག་ཐབས་སུ་དམིགས་ཏེ་མང་ཚོགས་ལ་སྲིད་འཛིན་མེ་ཁྲོན་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་པ་རེད། འོན་ཀྱང་འོས་བསྡུ་རིམ་པ་དང་པོའི་སྐབས་སུ་ཨང་རིམ་གསུམ་པར་སླེབས་པའི་མཐའ་ལྷུང་གཡས་ཕྱོགས་ཤོག་ཁག་གི་འོས་མི་ཞོན་ལུག་མེ་ཤི་ལོན་གྱིས། ཁོང་རང་གི་རྒྱབ་སྐྱོར་བ་ཚོ་ལ་གཡས་ཕྱོགས་ཚོགས་པའི་འོས་མི་ལེ་པིན་ལ་འོས་ཤོག་འཕེན་རྒྱུ་ཡོད་མ་རེད་ཅེས་གསུང་གི་ཡོད་ཀྱང་། སྲིད་འཛིན་མེ་ཁྲོན་ལ་རྒྱབ་སྐྱོར་བྱེད་དགོས་ལུགས་ཀྱང་གསུང་གི་མེད་པ་རེད། Je veux même pas penser que l'extrême droite. མེ་རི་རུཤ་གིས་བརྗོད་དོན། ངའི་བསམ་ཚུལ་བྱས་ན་མཐའ་ལྷུང་གཡས་ཕྱོགས་ཤོག་ཁག་ལ་རྒྱལ་ཁ་ཐོབ་ཀྱི་མ་རེད། དེ་འདྲ་བྱུང་བ་ཡིན་ན་བློ་འཚབ་སྐྱེ་དགོས་མཁན་ཞིག་ཆགས་ཀྱི་རེད། མཐའ་དོན་དུ་དེང་སྐབས་སྲིད་དོན་གྱི་གནས་སྟངས་སྤྱི་ཡོངས་དང་ལྷག་པར་དུ་སྲིད་འཛིན་མེ་ཁྲོན་གྱི་ཐོག་ལ་འདོད་བློ་མི་ཁེངས་པའི་མི་འབོར་ཇི་ཙམ་ཡོད་མེད་དེ་ད་ལྟ་བརྗོད་ཐབས་དཀའ་ཡང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ་གལ་སྲིད་མང་པོ་ཡོད་ཚེ་གཡས་ཕྱོགས་ཚོགས་པའི་འོས་མི་མེ་རི་ལེ་པིན་ལ་ཁེ་ཕན་ཡོང་སྲིད་པ་རེད། ར་ཤི་ཡ་ཡིས་ཡུཀ་རེན་གྱི་ཤར་ཕྱོགས་མངའ་ཁུལ་ཌོན་བཱས་ཀྱི་ཐོག་ལ་དམག་འཐབ་བྱེད་རྒྱུའི་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། ཨོ་སི་ཀྲི་ཡ་ཡུལ་གྱི་སྲིད་བློན་གྱིས་ར་ཤི་ཡའི་སྲིད་འཛིན་ཕུ་ཏིན་དང་མཇལ་འཕྲད་བཀའ་མོལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རེ་ཤི་ཝལ་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་2པར་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ཡུ་ཀེ་རེན་ལ་དམག་བརྒྱབ་པ་ནས་བཟུང་། ཨོ་སི་ཀྲི་ཡའི་གཞུང་གི་འགོ་ཁྲིད་ཀཱལ་ནི་ཧེ་མར་ནི་ཁོང་དང་མཇལ་འཕྲད་གནང་མཁན་ནུབ་ཕྱོགས་ཀྱི་འགོ་ཁྲིད་དང་པོ་ཡིན་པ་རེད། ཁོང་གིས་མོ་སི་ཀོ་རུ་བཀའ་མོལ་ཁ་རི་ཁ་ཐུག་དང་གསང་པོ་ནན་པོ་བྱུང་སོང་ཅེས་བརྗོད་འདུག། སྲིད་འཛིན་པུ་ཏིན་དང་མཉམ་དུ་བཀའ་མོལ་གནང་ནས་མཐོང་སྣང་ཡག་པོ་སྤྱིར་བཏང་ཆ་ནས་ང་རང་ལ་བྱུང་མ་སོང་། རྒོལ་རྡུང་གཞི་རྒྱ་ཆེན་པོ་གསལ་པོའི་སྒོ་ནས་གྲ་སྒྲིག་བྱས་བཞིན་འདུག། ཨོ་སི་ཀྲི་ཡ་ནི་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་མ་ཡིན། འོན་ཀྱང་ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་གཞན་དང་འདྲ་བར་ཨུ་རུ་སུར་དཔལ་འབྱོར་ཉེས་ཆད་རིགས་མང་པོ་བཀལ་ཡོད་པ་རེད། གཟའ་ཟླ་བའི་ཉིན་ལུག་སམ་བུརག་ཏུ་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་རྣམ་པ་འཛོམས་ཏེ་ཡུ་ཀེ་རེན་ལ་ད་དུང་རྒྱབ་སྐྱོར་བྱེད་རྒྱུའི་སྐོར་གྲོས་བསྡུར་གནང་ཡོད་པ་དང་། ཡུ་རོབ་སྤྱི་མཐུན་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགོ་ཁྲིད་ཀྱིས་ཨུ་རུ་སུས་བཙན་འཛུལ་བྱས་པའི་རྐྱེན་གྱིས་ཟས་མ་འདང་བའི་དཀའ་ངལ་འཕྲད་ཀྱི་རེད་ཅེས་བརྗོད་འདུག། Is the Russian military. ཨུ་རུ་སུས་དམག་བརྒྱབ་པའི་རྐྱེན་གྱིས་ཟས་དཀོན་པོ་ཆགས་ཡོད་རེད། དམིགས་བསལ་དུ་ཨ་ཧྥེ་རི་ཀའི་ནང་བློ་འཚབ་ཆེན་པོ་བྱེད་དགོས་པ་ཆགས་ཡོད། གང་ཡིན་ཟེར་ན། ཨ་ཧྥེ་རི་ཀ་ནང་ཟས་མ་འདང་བའི་དཀའ་ངལ་མགྱོགས་པོ་འཕྲད་པའི་ཉེན་ཁ་ཡོད་རེད། Exposed to the upcoming food crisis. ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་རྣམས་ཀྱིས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གི་ཁྲིམས་གཏུག་བྱེད་པོ་ཀ་རིམ་ཁཱན་དང་བཀའ་མོལ་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་དང་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གཉིས་ཀྱིས་ཡུ་ཀེ་རེན་ནང་དམག་འཁྲུག་ནག་ཉེས་ཀྱི་དཔང་རྟགས་བསྡུ་རྒྱུར་ཞིབ་འཇུག་པ་བཏང་ཡོད་འདུག། ཡུ་ཀེ་རེན་གཞུང་གིས་ཁོང་ཚོའི་མངའ་ཁོངས་ནང་ཨུ་རུ་སུའི་དམག་གིས་བཙན་འཛུལ་བྱས་ས་གྲོང་སྡེ་བུ་ཆ་གཙོས་པའི་གྲོང་སྡེ་ཁག་ཅིག་ལ་མི་སེར་སྡེབ་གསོད་བཏང་སྟེ་དམག་འཁྲུག་ནག་ཉེས་2000ཐམ་པ་བསགས་ཡོད་རེད་ཅེས་བརྗོད་འདུག། ཕུང་པོ་སྡེབ་ཏུ་སྦས་པ་སོགས་དཔང་རྟགས་མང་པོ་མཐོང་རྒྱུ་ཡོད་ཀྱང་། ཨུ་རུ་སུས་སྐྱོན་འཛུགས་ཕོག་པ་ལ་ངོས་ལེན་བྱེད་ཀྱི་མེད་པ་རེད། ཨུ་རུ་སུ་ནི་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ལ་ས་རྟགས་བརྒྱབ་མཁན་གྱི་རྒྱལ་ཁབ་མ་ཡིན་པར་བརྟེན། དམག་སར་དམག་འཁྲུག་ནག་ཉེས་བསགས་པར་ཁྲིམས་གཏུག་བྱེད་ཁག་པོ་ཆགས་རྒྱུ་རེད་ཅེས་རྒྱལ་སྤྱིའི་ཁྲིམས་ལུགས་མཁས་པ་ལུའིས་ཝི་ཝེ་རོས་ཀྱིས་བརྗོད་འདུག། There's a lot of evidence on this, and that might happen. འདིའི་ཐོག་ལ་དཔང་རྟགས་མང་པོ་ཡོད་པ་རེད། འདི་ལྟར་འབྱུང་སྲིད་པ་རེད། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གི་ཁྲིམས་གཏུག་བྱེད་མཁན་གྱིས་དེ་སྔོན་བྱེད་མྱོང་མེད་པ་དེ་འདྲ་བྱེད་དགོས་ཆགས་རྒྱུ་ང་ཚོས་མཐོང་མདོག་ཁ་པོ་རེད། Hasn't done in the past. ཁྲིམས་ལུགས་མཁས་པ་ཝི་ཝེ་རོས་ཀྱིས་མུ་མཐུད་དུ་ཕུ་ཊིན་གྱིས་རྒྱལ་སྤྱིའི་ཁྲིམས་ལ་ངོས་ལེན་བྱེད་དགོས་ཀྱི་རེད། I think that the way to get ཕུ་ཊིན་ལ་ཁྲིམས་ཀྱི་ལག་པ་སྙོབ་པ་ལ་དམིགས་བསལ་ཁྲིམས་ར་བཙུགས་ཏེ་བཙན་འཛུལ་གྱི་ཉེས་པ་བསགས་པ་རྣམས་ཁྲིམས་གཏུག་བྱེད་དགོས་ཀྱི་རེད། To prosecute the crime of aggression. ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ལྷོ་ཀོ་རི་ཡའི་གྲོས་ཚོགས་འཐུས་མི་རྣམས་ལ་བཀའ་མོལ་གནང་བའི་སྐབས་ལ། ཨུ་རུ་སུས་ཤར་ཕྱོགས་ལ་རྒོལ་རྡུང་གཏོང་ཆེད་གྲ་སྒྲིག་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། Окупанти сконцентрували. བཙན་འཛུལ་བྱེད་མཁན་གྱི་རྒོལ་རྡུང་གཏོང་ཆེད་དམག་མི་སྟོང་ཕྲག་མང་པོ་གྲ་སྒྲིག་བྱས་ཡོད་རེད་ལ། ལག་ཆ་ཕོན་ཆེན་པོ་ཡོད་རེད། དེ་རིང་གཟའ་ཟླ་བའི་ཉིན་ཨུ་རུ་སུས་སུའི་ཌེན་དང་ཧྥིན་ལན་གཉིས་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པ་ནང་འཛུལ་རྒྱུ་མེད་པ་ཉེན་བརྡ་བཏང་ཡོད་པ་རེད། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་རྒྱུ་འགོ་བཙུགས་པའི་རྗེས་ལ། རྒྱལ་ཁབ་གཉིས་ཀྱིས་ཚོགས་པ་ནང་འཛུལ་རྒྱུའི་སྐོར་གྲོས་བསྡུར་བྱས་ཡོད་པ་རེད། ཨ་མི་རི་ཀས་རྒྱལ་ཁབ་གཉིས་ཀྱི་ཚོགས་མིའི་ཁོངས་སུ་ཞུགས་རྒྱུར་སྙན་ཞུ་དེ་སྤྱི་ཟླ་6་པ་ཙམ་ནས་བརྒྱབ་རྒྱུ་ཡོད་རེད་ཅེས་བརྗོད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་ལ་གྲོས་ཚོགས་ཀྱི་ནང་ལ་ཡིད་ཆེས་རྒྱབ་སྐྱོར་ཡོད་མེད་ཀྱི་འོས་བསྡུ་འདིའི་ནང་ལ་ཕམ་ཉེས་བྱུང་སྟེ་སྲིད་དབང་ནས་ཕྱིར་དབྱུང་བཏང་པའི་སྲིད་དབང་འཐབ་རྩོད་ཀྱི་གནས་ཚུལ་འདིའི་མཇུག་འབྲས་སུ་གྲོས་ཚོགས་ཀྱིས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཤ་ཧ་བཱས་ཤ་རིབ་སྲིད་བློན་གསར་པ་ལ་འོས་འདེམས་བྱས་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱི་ནང་ལ་སྲིད་བློན་ཨིམ་རན་ཁཱན་གྱི་སྲིད་གཞུང་འདི་མགོ་རྟིང་སློག་པའི་ཉི་མ་གཅིག་གི་རྗེས་སུ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཤ་ཧ་བཱས་ཤ་རིབ་ཀྱི་རྒྱབ་སྐྱོར་བ་ཚོས་གྲོས་ཚོགས་ཁང་གི་མདུན་དུ་དགའ་སྟོན་བྱས་ཡོད་པ་རེད། ད་རེས་པ་ཀི་སི་ཐན་ནང་ལ་སྲིད་དོན་གྱི་དུས་ཟིང་དཀའ་རྙོག་འདིའི་འབྱུང་རྐྱེན་དེ་ནི་ཉེ་ཆར་ཕྱི་ཟླ་3་པའི་ཚེས་28་ཀྱི་ཉིན་མོ་ཕྱོགས་འགལ་ཚོགས་པ་ཁག་ཅིག་གིས་རྒྱལ་ཡོངས་གྲོས་ཚོགས་སུ་སྲིད་བློན་ལས་ཐོག་པ་སྐུ་ཞབས་ཨིམ་རན་ཁཱན་ལ་ཡིད་ཆེས་མེད་པའི་གྲོས་ཆོད་ཅིག་སྙན་འབུལ་ཞུས་པའི་མཐའ་མ་དེ་ལ། རེས་གཟའ་སྤེན་པའི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱིས་ཡིད་ཆེས་རྒྱབ་སྐྱོར་ཡོད་མེད་ཀྱི་འོས་བསྡུ་འདིའི་ནང་ལ་གྲོས་ཚོགས་ཀྱི་འཐུས་མི་174་ཡིས་སྲིད་བློན་ཨིམ་རན་ཁཱན་ལ་རྒྱབ་སྐྱོར་མེད་པའི་ཁ་གཏད་ཀྱི་འོས་ཤོག་འཕེན་ཏེ། ཁོང་དང་ཁོང་གི་སྲིད་གཞུང་འདི་སྲིད་དབང་ནས་ཕྱིར་དབྱུང་བཏང་ཡོད་པ་རེད། དེ་ནས་རེས་གཟའ་ཟླ་བའི་ཉིན་མོ་པ་ཀི་སི་ཐན་གྱི་གྲོས་ཚོགས་ཁང་གི་མཐའ་འཁོར་དུ་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེའི་འོག་ལ་གྲོས་ཚོགས་འཐུས་མི་རྣམས་ལྷན་འཛོམས་ཀྱིས་འོས་བསྡུ་གནང་སྟེ། གྲོས་ཚོགས་ཀྱི་འཐུས་མི་174་ཡིས་རྒྱབ་སྐྱོར་གྱི་འོས་ཤོག་འཕེན་པའི་རྗེས་སུ། གྲོས་ཚོགས་ཀྱི་ཚོགས་གཙོ་སར་དར་ཨ་ཡ་སི་དིག་གིས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཤ་ཧ་བཱས་ཤ་རིབ་སྲིད་བློན་གསར་པ་ལ་འོས་འདེམས་བྱུང་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་སྐུ་ཞབས་ཨིམ་རན་ཁཱན་གྱིས་དབུ་ཁྲིད་པའི་ཐེ་རིག་གི་ཨིན་སཱབ་ཚོགས་པའི་འཐུས་མི་རྣམས་ཀྱིས་སྲིད་བློན་གསར་པའི་འོས་འདེམས་ཀྱི་བརྒྱུད་རིམ་འདི་ལ་ངོ་རྒོལ་གནང་སྟེ། འོས་བསྡུའི་ནང་ལ་མཉམ་ཞུགས་མ་གནང་བར་གྲོས་ཚོགས་ནས་ཕྱིར་ཐོན་ཡོད་པ་རེད། སྐུ་ཞབས་ཨིམ་རན་ཁཱན་གྱིས་ད་རེས་ཁོང་གི་སྲིད་གཞུང་མགོ་རྟིང་སློག་པའི་རྒྱུ་རྐྱེན་དེ་ནི་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ངན་བྱུས་ཀྱི་མཇུག་འབྲས་ཤིག་ཡིན་པའི་སྐྱོན་འཛུགས་གནང་གི་ཡོད་ཀྱང་། ཨ་མི་རི་ཀས་སྐྱོན་འཛུགས་འདི་དག་ནི་བདེན་པའི་གཞི་རྩ་མེད་པ་ཞིག་རེད་ཅེས་བརྡ་ལན་གནང་ཡོད་པ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་དུ། ད་རེས་དུས་ཟིང་དཀའ་རྙོག་འདི་མཇུག་བསྡོམས་དེ་ལ་སྐུ་ཞབས་ཤ་ཧ་བཱས་ཤ་རིབ་ཀྱིས་འགོ་ཁྲིད་པའི་སྲིད་གཞུང་གསར་པ་འདི་ཡིས་རྒྱལ་ནང་དུ་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་གནད་དོན་དུ་མ་ཞིག་ལ་གདོང་ལེན་གནང་དགོས་ཆགས་ཀྱི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཨ་མིར་ཛི་ཡ་གིས་བརྗོད་དོན། The new government will be facing at least three major challenges on the domestic front. སྲིད་གཞུང་གསར་པ་འདི་ཡིས་རྒྱལ་ནང་དུ་གནད་དོན་གལ་ཆེན་གསུམ་ལ་གདོང་ལེན་གནང་དགོས་ཆགས་ཀྱི་རེད། སྲིད་བློན་གསར་པ་འདིའི་ཐོག་ལ་རྩོད་རྙོག་དང་སྐྱོན་བརྗོད་འདྲ་མིན་ཞིག་ཡོད་བཞིན་པའི་རྐྱེན་གྱིས། གནད་དོན་གལ་འགངས་ཆེ་ཤོས་དེ་ནི་ཁོང་རང་ལ་ཁྲིམས་མཐུན་གྱི་ངོས་འཛིན་ཐོབ་ཐབས་བྱ་རྒྱུ་དེ་རེད། ད་རེས་པ་ཀི་སི་ཐན་གྱི་སྲིད་དབང་འཐབ་རྩོད་ཀྱི་དུས་ཟིང་འདིའི་ནང་ལ་སྐུ་ཞབས་ཨིམ་རན་ཁཱན་སྲིད་དབང་ནས་ཕྱིར་དབྱུང་བཏང་ཡོད་ཀྱང་། ཁོང་གིས་འགོ་ཁྲིད་པའི་པ་ཀི་སི་ཐན་གྱི་དྲང་བདེན་ཚོགས་པའམ། པ་ཀི་སི་ཐན་ཐེ་རིག་གི་ཨིན་སཱབ་ཚོགས་པ་འདི་ལ་གྲོས་ཚོགས་ཀྱི་ནང་ལ་ད་ལྟ་ཡང་འཐུས་མི་135་ལྷག་ཙམ་གྱི་གདན་གྲངས་ཡོད་པ་རེད། སྐུ་ཞབས་ཨིམ་རན་ཁཱན་ནི་པ་ཀི་སི་ཐན་གྱི་ལོ་རྒྱུས་ཀྱི་ནང་ལ། གྲོས་ཚོགས་ཀྱི་ནང་ལ་ཡིད་ཆེས་རྒྱབ་སྐྱོར་ཡོད་མེད་ཀྱི་འོས་བསྡུའི་ལམ་ནས་སྲིད་དབང་ནས་ཕྱིར་དབྱུང་བཏང་བའི་སྲིད་བློན་ཐོག་མ་དེ་ཆགས་ཀྱི་ཡོད་ཀྱང་། པ་ཀི་སི་ཐན་རྒྱལ་ཁབ་འདི་1947་གྱི་ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པ་ནས་བཟུང་། དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱུང་བའི་སྲིད་བློན་ཞིག་གིས། ཡུལ་འདིའི་ནང་ལ་ལོ་ལྔའི་སྲིད་བློན་གྱི་ལས་དུས་ཆ་ཚང་ཞིག་རྒྱུན་འཁྱོངས་བྱེད་མཁན་གཅིག་ཀྱང་བྱུང་མྱོང་མེད་པ་རེད། དེར་བརྟེན་སྲིད་དོན་དཔྱད་ཞིབ་པ་ཁག་གིས་པ་ཀི་སི་ཐན་རྒྱལ་ཁབ་འདིའི་ལོ་ངོ་75་ཙམ་སོང་བའི་ལོ་རྒྱུས་ཀྱི་དུས་ཡུན་མང་ཆེ་བའི་ནང་ལ། དྲག་པོའི་དམག་སྡེ་ཡིས་ཆབ་སྲིད་ཀྱི་ནང་ལ་ཐེ་བྱུས་བྱས་ཏེ་གཞུང་སྲིད་བཙན་འཕྲོག་དང་། འོས་འདེམས་བྱས་པའི་སྲིད་གཞུང་ཁག་མགོ་རྟིང་བསློགས་ཏེ་རྒྱལ་སྲིད་དབང་སྒྱུར་བྱས་པའི་རྐྱེན་གྱིས་ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་སྲ་བརྟན་ཞིག་རྒྱུན་གནས་ཐུབ་ཀྱི་མེད་པ་རེད། རྒྱ་ནག་གི་ནང་ལ་མི་འབོར་ཆེ་ཤོས་དང་དཔལ་འབྱོར་ཚོང་ལས་ཀྱི་བསྟི་གནས་གྲོང་ཁྱེར་ཧྲང་ཧའེ་གི་ནང་ལ། ཉེ་ཆར་ཏོག་དབྱིབས་ནད་རིམས་ཁྱབ་གདལ་ཤུགས་ཆེ་བྱུང་བའི་རྗེས་སུ། རྒྱ་ནག་སྲིད་གཞུང་གིས་ནད་འགོག་སྲིད་ཇུས་ཀྱི་འོག་ལ། གྲོང་ཁྱེར་ཡོངས་རྫོགས་ཀྱི་ནང་ལ་འགྲོ་འོང་བཀག་སྡོམ་བྱས་པའི་རྐྱེན་གྱིས་མི་མང་ཚོ་ལ་བཟའ་བཅའ་སོགས་ཀྱི་ཉེར་མཁོའི་དངོས་ཟོག་མ་ཐོབ་པའི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ། པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་ནང་ཁོ་ཝིད་ནད་དུག་འགོས་ཁྱབ་ལ་བརྟེན་ནས་ཁྱིམ་སྡོད་བཀའ་རྒྱ་བསྡམས་པ་དེ་གཟའ་མིག་དམར་ཉིན་ལྷོད་ཡངས་དུ་བཏང་སྟེ། ཡུལ་མི་འགའ་ཞིག་ལ་བཟའ་བཅའ་མཁོ་སྒྲུབ་ཐུབ་པ་བྱུང་འདུག། འདས་པའི་གཟའ་འཁོར་གཉིས་ཀྱི་རིང་གློ་བུར་དུ་གཞུང་གིས་དམ་དྲག་བཀག་སྡོམ་བྱས་པ་དེའི་འོག་མི་འབོར་ས་ཡ་25་ཡོད་ལུགས་བརྗོད་པའི་གྲོང་ཁྱེར་དེའི་མི་མང་རྣམས་ལ་དགོས་ངེས་ཀྱི་བཟའ་བཅའ་དང་སྨན་རིགས་མ་ཐོབ་པ་དང་། ཁེར་རྐྱང་གནས་སྡོད་བྱེད་མཁན་རྒན་རྒོན་ལ་ལྟ་རྟོག་མ་ཐུབ་པ་སོགས་བྱུང་སྟེ། མི་མང་གིས་གཞུང་ལ་ཁོང་ཁྲོ་ཆེན་པོ་བཏོན་ཡོད་འདུག། ད་ཆ་གཞུང་གིས་འདས་པའི་གཟའ་འཁོར་ཉུང་མཐར་གཉིས་ཀྱི་རིང་ཁོ་ཝིད་ནད་དུག་མ་ཐོན་པའི་ས་ཁུལ་ཁག་གི་མི་མང་རྣམས་རང་ཁྱིམ་ནས་ཕྱིར་ཐོན་ཏེ། ནད་དུག་གི་དོན་རྐྱེན་གསར་པ་མེད་པའི་ས་གནས་གཞན་དུ་འགྲུལ་སྐྱོད་ཆོག་པ་ཡིན་ཞེས་དང་། ཡིན་ནའི་བྱུང་ན་རང་ཁྱིམ་གྱི་ནང་ལ་སྡོད་ཐུབ་པ་བྱེད་དགོས་པའི་སྐུལ་མ་བྱས་ཡོད་པ་རེད། རྒྱ་ནག་གཞུང་གཉེར་གསར་ཤོག་གིས་གནས་ཚུལ་སྤེལ་དོན་ལ། སྔོན་འགོག་གི་ས་ཁུལ་དེ་རིགས་ནང་ལ་མི་མང་ས་ཡ་4.8་ཙམ་ཞིག་གནས་སྡོད་བྱེད་བཞིན་ཡོད་པའི་ཐོག་མི་མང་ས་ཡ་1.8་ནི་གཟའ་འཁོར་སྔོན་མའི་ནང་ལ་ནད་དུག་གིས་མནར་བ་བྱུང་མེད་ན་ཡང་། རང་གི་ས་ཁུལ་ནས་ཕྱིར་འགྲུལ་སྐྱོད་མི་ཆོག་པར་སྟངས་འཛིན་ས་ཁུལ་ཁག་ཏུ་གནས་དགོས་པ་དང་། དེ་ནས་མི་མང་ས་ཡ་15་ནི་གཟའ་འཁོར་སྔོན་མའི་ནང་ལ་ནད་དུག་འགོས་མཁན་ཐོན་པ་ལྟར་ཟུར་བཀག་ས་ཁུལ་ཁག་ཏུ་གནས་དགོས་ཀྱི་ཡོད་པ་གསལ་སྟོན་བྱས་འདུག་ཡིན་ནའི་གཞུང་གིས་བཏོན་པའི་གྲོང་ཁྱེར་དེའི་མི་འབོར་ས་ཡ་25་ཡོད་ལུགས་ཀྱི་ནང་ནས་ལྷག་འཕྲོས་མི་མང་ས་ཡ་3.4འི་གནས་སྟངས་ཇི་ཆགས་ཐད་གསལ་ཁ་གང་ཡང་བཏོན་མེད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་འདི་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་དེང་སྐབས་ཞོ་སྟོན་དུས་ཆེན་འཚོགས་བཞིན་པ་ལྟར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ཞོ་སྟོན་དུས་ཆེན་དང་འབྲེལ་བའི་གནས་ཚུལ་བཏང་བ་དེ་གསན་རོགས་གནང་། དེ་རིང་སྤྱི་ཟླ་4་པའི་ཚེས་13་རེས་གཟའ་ལྷག་པའི་ཉིན་སྐུའི་བླ་གཟའ་དང་སྟབས་བསྟུན་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25་པ་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་མཇུག་སྒྲིལ་གནང་སོང་། ད་རེས་ཀྱི་ཞོ་སྟོན་རྒྱས་པ་དེ་བཞིན་ཟླ་འདིའི་ཚེས་6་ནས་འགོ་འཛུགས་ཀྱིས་འདིའི་ཚེས་13་བར་ཉིན་གྲངས་བརྒྱད་ཀྱི་རིང་ལྷ་མོ་ཚོགས་པ་ཁག་བརྒྱད་ཀྱི་ལྷ་མོའི་འཁྲབ་གཞུང་ཁྱེའུ་པད་མ་འོད་འབར་དང་གཟུགས་ཀྱི་ཉི་མ། ཆོས་རྒྱལ་ནོར་བཟང་། སྣང་ས་འོད་འབུམ། འགྲོ་བ་བཟང་མོ། གཅུང་པོ་དོན་ཡོད་དང་དོན་གྲུབ་བཅས་ལྷ་མོའི་འཁྲབ་གཞུང་མི་འདྲ་བ་ཁག་དྲུག་འཁྲབ་གནང་སོང་བ་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་རང་ཉིད་ཀྱི་རིག་གཞུང་དེ་དག་རྒྱུན་འཛིན་བྱེད་དགོས་པ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གཞོན་སྐྱེས་དེ་ཚོ་དཔེ་མང་པོ་འདུག་བ། དེ་ནི་དེ་ཚོ་གི་ཐོག་ནས་ད་ང་ཚོ་མ་འོངས་པའི་ང་ཚོ་རིག་གཞུང་ལྷག་པར་དུ་ད་རྣམ་ཐར་གྱི་འཁྲབ་ཡག་དང་ད་ལྟ་ང་ཚོ་ཟློས་གར་གྱི་རིག་གཞུང་དེ་ཚོ་མུ་མཐུད་ནས་གནས་ཐུབ་ཡག་གི་ད་ཅིག་སྙིང་སྟོབས་འདྲ་བོ་ཅིག་གསར་པ་ཅིག་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ད་བོད་ནང་ལོགས་ལྟ་བུ་མཚོན་པ་ཡིན་ན། ད་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ད་རིག་གཞུང་གི་ཐོག་ལ་ཡིན་ན་ད་རྒྱ་ནག་གི་འཆར་གཞི་དང་གོ་རིམ་ལྡན་པའི་ཐོག་ནས་དེ་ཚོ་ད་རྩ་མེད་བཟོ་ཡ། ལྷག་པར་དུ་ད་དེ་ཚོ་གི་ངོ་བོ་དེ་ཚོ་ཁ་ཕྱོགས་བསྒྱུར་ཡ། ད་ལྟ་རྒྱ་ནག་གི་རིག་གཞུང་གི་ཆ་ཤས་དེ་འདྲའི་བཟོ་ཡ་གི་དེ་འདྲའི་གི་རྣམ་པ་ཐོན་བསྡད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་དུས་ནས་དུས་སུ་དེ་འདྲའི་ཞོ་སྟོན་ཚོགས་ཐུབ་ཡ་དང་དེ་ཚོ་ནང་ལོགས་ལ་ལྷ་མོ་ཚོགས་པ་ཁག་རེད། གཞོན་སྐྱེས་རེད། དེ་ཚོ་ཚང་མ་གི་ཆ་ཤས་བཞེས་ཐུབ་ན་ཏན་ཏན་མ་འོངས་པ་ང་ཚོ་རིག་གཞུང་དར་སྤེལ་གནང་ཐུབ་ཡ་དང་ནི་རིག་གཞུང་དེ་མུ་མཐུད་ནས་གནས་ཐུབ་ཡ་གི་ཏན་ཏན་གྱི་ང་ཚོ་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག་ཞོ་སྟོན་ཞེས་པ་འདི་ཡང་དང་པོ་འབྲས་སྤུངས་ལ་ཞོའི་སྟོན་མོ་བཏང་སྲོལ་བྱུང་བ་ནས་འགོ་བཙུགས་པ་ཞིག་ཡིན་པ་དང་། དེ་ཡང་སྔ་མོ་བོད་ལ་དུས་འགྱུར་མ་བྱུང་གོང་ཐོག་མར་རྩེ་ཕོ་བྲང་ཆེན་པོའི་བདེ་ཡངས་ཤེལ་དང་ནོར་གླིང་དུ་གཟིགས་ཕུད་ཕུལ་ཚར་བའི་རྗེས་འབྲས་སྤུངས་སུ་གཟིགས་ཕུད་འབུལ་སྲོལ་ཡོད་པ་ཞིག་རེད་འདུག་ལ། སྐབས་དེར་གཟིགས་མོ་བ་མང་ཆེ་བས་གཟབ་མཆོར་སྤྲས་པ་དང་ཁ་ལག་དང་ཇ་ཆང་སོགས་ཁྱེར་ནས་ལྷ་མོ་ལྟ་བར་འགྲོ་སྲོལ་ཡོད་པ་ཞིག་རེད་འདུག་དེ་དང་ཕྱོགས་མཚུངས་གཟིགས་མོ་བ་དང་ལྷ་མོ་འཁྲབ་སྟོན་པ་འགའ་ཞིག་ལ་ད་རེས་ཀྱི་ཞོ་སྟོན་གཟིགས་མོ་ག་འདྲ་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཞུ་སྐབས། ད་ངའི་མིང་ལ་ཨ་མ་འཛོམས་པ་ཟེར་ཡོད། ཆུང་བ་མང་པོ་ཞེ་པོ་འདུག་བ། དཔེ་ཡག་པོ་རེད། སེམས་ཤུགས་བཅས་རེད་བ། དེ་འདྲ་དགོས་རེད་ང་ཚོ་ལ་རེད་བ། ང་ཚོ་ལ་དགོས་ཡ་དེ་འདྲ་ད་བོད་ལོ་ཆུང་བ་དེ་ཚོའི་ཕ། སེམས་ཤུགས་བྱས་ནས་དེ་འདྲ་བྱེད་རོགས་བྱས་ན་ང་ཚོ་དགའ་བསུ་ཡོད་རེད་བ། ཐུགས་རྗེ་གནང་ཞུ་ཡ། བཀའ་དྲིན་ཆེ་སོང་ལ། བུ་མོ་དམ་པའི་ལྷ་ཆོས་བྱེད་འོས་བསམ་མོ་ལ། མ་ལས་ཁྱེད་ཨ། དོག་དེ་ལ་ལྟོས་ན་དམ་པའི་ལྷ་ཆོས་ན་བྱེད་ས་འདྲེ་མོ་མོ། མ་ལས་ཁྱེད་དམ་པའི་ལྷ་ཆོས་བྱེད་འོས་ན་ཡོང་ས་ནི་རུ་མེད་པས་མོ་ལས་འོ་ཤེས་བྱུང་ཡ་ཁྱོད། ཨ་ནི་ངའི་མིང་ལ་བསོད་ནམས་བློ་ལྡན་ཟེར་གྱི་ཡོད། ཨ་ནི་ད་ལོ་ཡ། འཁྲབ་སྟོན་ད་བྱས་པའི་སྐབས་ལ་ཡ་ད་ང་ཚོ་འཁྲབ་སྟངས་དེ་ཡ་སྐྱུར་མོ་ལོང་ག་རེད་དོ། རྣམ་ཐར་བཏང་ཡ་ཡིན་ན་སྐྱུར་མོ། ཨ་ནི་ཁོང་ཚོ་ཡ་གྱང་ཁ་ར་དང་ཡང་གཞན་པ་ཡིན་དུས་སྐབས་ལ་ཨ་ནི་ཁོང་ཚོ་རྣམ་ཐར་མགྲིན་སྐུ་ལེན་སྟངས་ཡིན་ནའི་རེད། མགྲིན་སྐུ་ད་བཏང་སྟངས་ཡིན་ནའི་རེད། ཨ་ནི་འདི་ལ་ཡ་རྣམ་ཐར་གྱི་སྙན་ཆ་ཡིན་ནའི་རེད། སྙན་ཆ་ཡང་ཁ་ཤས་ཀྱིས་མ་འདྲ་བ་དང་ཡང་ང་ཚོས་ཀྱིས་ཡང་མ་འདྲ་འདི་ཡོད་དུས་སྐབས་འདི་ནས་ཡ་སྦྱང་ཡ་མང་པོ་ཞུས་འདུག་ལགས། ངའི་མིང་ལ་ཆོས་རྒྱལ་མཚན་ལབ་ཀྱི་ཡོད། ད་རིང་ང་ཚོ་དེ་ཞོ་སྟོན་སྐབས་བརྒྱད་པ་25དེ་དུས་སུ་ང་ཚོའི་འཁྲབ་སྟོན་དུས་སུ་ཡོང་བ་ཡིན། ཕྱོགས་མཐའ་ཁག་ནས་ཚང་མ་ད་དེ་ཕེབས་ཅིང་། ང་ཚོ་རྒྱུ་མཚན་གཙོ་བོ་དེ་ཕྱོགས་མཐའ་ཁག་གི་ད་གང་ལྟར་འཁྲབ་སྟོན་ག་འདྲས་བྱེད་ཀྱི་ཡོད་མེད། གཙོ་བོ་ང་ནི་དེ་སོ་སོ་གི་སྐྱོན་ཆ་ག་རེ་ཡོད་མེད་དེ་ཚོ་གི་ཐོག་ལ་རེད། ཨ་ནི་ང་ཚོ་གི་དུ་བ་ན་གཞན་པའི་གི་འཁྲབ་སྟོན་ཐོག་ནས་ང་ཚོ་གི་ལེགས་ཆ་མང་པོ་ཞིག་ལེན་ཡ་རག་གི་འདུག་ཨ་ནི་དེའི་ཐོག་ནས་ང་ཚོ་དེ་ཚང་མས་འཛོམས་འཛོམས་ཡོང་བ་དང་། ད་ཡང་དུ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་གང་ལྟར་ཆོས་ཀྱི་ངོ་སྤྲོད་ཡོང་ཐུབ་པ་དང་། ཨ་ནི་ད་ག་ནང་གཞོན་སྐྱེས་ཚོ་དེའི་ཐོག་ལ་ཡ་དོ་སྣང་སླེབས་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད། ངའི་མིང་ལ་བསྟན་འཛིན་རིན་ཆེན་ཡིན། ད་འདིའི་ཞོ་སྟོན་འདི་ལྟ་ག་སླེབས་དགོས་རྒྱུ་མཚན་འདི་ག་ལབ་ན། ང་དྷ་རམ་ས་ལ་རང་ལ་འཚར་ལོངས་བྱས་ཤག་དེ་ནི་ཆུང་ཆུང་ནས་ཁོ་རང་སོ་ང་ནང་མི་དང་སྤོ་ལགས་རྨོ་ལགས་ཡིན་ན་རྒན་པོ་ལི་ཡོད་ར། འདི་ནས་བར་དུ་ནས་ནད་ཡམས་བྱུང་། ང་མཐོ་སློབ་འདི་འདྲ་འགྲོ་གལ་ཆེ་དུས་རྒྱུན་རིང་པོ་ཅིག་ལྟ་ཡ་མ་རག་དུས། ད་ད་ལྟ་ལོ་མང་པོ་རྗེས་ལ་ལྟ་དུས་ཡང་ཚོར་བ་མ་འདྲ་ཞིག་འདུག་ར། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལན་འདི་ལ་གཞོན་སྐྱེས་མང་པོ་སླེབས་འདུག་གཞོན་སྐྱེས་ད་ང་དང་ང་ལོ་གཅིག་པ་འདུག་འདི་དཔེ་མང་པོ་སླེབས་འདུག་ར། ཨ་ནི་ལྟ་དུས་རྦད་ཁོ་རང་ཡང་བྲོ་བ་ཆེ་ཡ་འགྲོ་བྱུང་འདུག་ཡང་སྐྱིད་པོ་རེད་ཞུ། གཞན་ཡང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལས་ཚབ་བསོད་ནམས་ཆོས་འཕེལ་ལགས་ཀྱིས་མཇུག་བསྡོམས་གསུང་བཤད་གནང་སྐབས། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། དེ་བཞིན་ས་གནས་འགོ་འཛིན་ཁག་གིས་བོད་རིགས་གཞོན་སྐྱེས་ཚོར་ལྷ་མོའི་འཁྲབ་གཞུང་འདི་དག་རྒྱུན་འཛིན་ཡོང་ཐབས་ལ་སྐུལ་མ་གནང་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་དང་། ད་ལྟ་ཡོད་བཞིན་པའི་ལྷ་མོ་ཚོགས་པ་དེ་དག་ལ་མུ་མཐུད་མཐུན་འགྱུར་རམ་འདེགས་སྔར་ལྷག་ཞུ་རྒྱུའི་འབོད་སྐུལ་ཡང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རྒྱ་གར་ལ་སླེབས་ནས་ནི་ཅིག་འགྲིམ་འགྲུལ་བདེ་པོ་བྱས། ནི་ཡང་ལྷག་པར་དུ་ཅིག་རྡ་རམ་ས་ལ་ལ་ཡ་ཅིག་ཆོས་ཚོགས་སྔ་རྗེས་ཚུགས་གནང་བ་རེད། དེ་ཚོའི་སྐབས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་རེད། དེ་བཞིན་དུ་མཁན་པོ་བླ་སྤྲུལ་ཚོ་རེད། ཚང་མ་ལ་ཡང་ཡང་མཇལ་འཛོམས་བྱུང་རྗེས་ཕར་ཚུར་ཕན་ཚུན་གང་སུ་ཐུགས་ངོ་མཁྱེན་པ་རུ་ཆགས། དེ་འདྲ་ཡི་སྟོབས་ལ་བརྟེན་ནས་ད་ལྟའི་ཆ་ལ་དངོས་གནས་ཕལ་ཆེར་ཧ་ལམ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བ་ལྟ་བུ་གི་ཐུགས་མཐུན་དམ་གཙང་